བོད་པ་ཚོས་རྒྱལ་བ་རིན་པོ་ཆེ་མཇལ་དུས་སྐབས་ལ་མིག་ཆུ་བཏང་སྐྱབས་སུ་མཆི་ཞུ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། དངོས་གནས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ང་ཚོའི་མི་ཚེ་འདིའི་ནང་ལ་སོ་སོའི་དོན་དག་ལ་ཁེ་ཕན་ལེན་ཡ་ག་རེ་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཁེ་ཕན་ལེན་ཡ་ག་རེ་ཡོད་རེད། ལེན་དགོས་ཡ་ག་རེ་ཡོད་རེད། འཇིག་རྟེན་སྤྱི་ཡོངས་ཀྱི་ཆེད་དུ་ང་ཚོས་སྒྲུབ་དགོས་ཡ་གི་ལས་དོན་ག་རེ་ཡོད་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་མཁན་ཏོག་ཙམ་དཀོན་པོ་རབ་ཅིག་ད་ཚོར་སྣང་གི་ཐོག་ནས་མིག་ཆུ་རབ་བཏང་ཕྱག་དབང་ཞུས། ཨ་ནི་ཧ་ལས་ན། ངའི་མིག་ན་གི་འདུག་མིག་ནི་འཇག་པོ་ཞིག་གནང་རོགས་གནང་ཟེར་ཡ་སུ་རེད། མགོ་ན་གི་འདུག་མགོར་འཇག་པོ་ཕྱག་དབང་ཞིག་གནང་རོགས་གནང་ཟེར་ཡ་སུ་རེད། དེ་འདྲས་མ་གཏོགས་པའི་གསང་བ་གསུམ་གྱི་རྣམ་པར་ཐར་པ་རླབས་ཆེན་པོ་དེ་བྱས་དེ་ལ་དོ་སྣང་དང་རྗེས་སུ་འཇུག་ཡག་གི་བློ་སྤོབས་ཟེར་དགོས་རེད་པས། འདུན་པ་ཟེར་དགོས་རེད་པས། དེ་ཏོག་ཙམ་ཉུང་ཉུང་ཡིན་པའི་བཟོ་ལྟ་ར་ཅིག་འདུག་བ། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། ད་ལྟའི་རྒྱལ་བའི་སྐུ་ཕྲེང་འདི། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་སྐལ་བཟང་རྒྱ་མཚོ་དང་ངག་དབང་བློ་བཟང་རྒྱ་མཚོ་གསུམ་ཆ་བསྡོམས་པ་ལས་ཀྱང་ལྷག་པ་ཅིག་གིས་མཛད་པ་འཕྲིན་ལས་བསྐྱང་ཡག་གི་ཕེབས་ཡག་གི་ཡིད་ཆེས་བརྟན་པོ་ཡོད། ངས་ད་ག་ཚོད་ང་ཡང་སྡེ་པ་གཞུང་གི་ལྟོ་ཟན་པ་ཞིག་གསུངས་པ་ཡིན་ཙང་། ཚིག་ད་ག་རང་བེད་སྤྱོད་ང་སྡེ་པ་གཞུང་གི་ལྟོ་ཟན་པ་ཞིག་གསུངས་པ་ཡིན་ཙང་ངས་དཔེ་ལས་བྱས་ནས་བཤད་པ་དེ་འདྲ་གང་ཡང་མེད་ད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་རྒྱལ་བའི་སྐུ་ཕྲེང་འདི་བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། དེ་དུས་ང་ཚོའི་ཕྲུ་གུ་ཆུང་ཆུང་རེད། ཨ་ཕ་བསམ་བསམ་བཞིན་བློ་ཡུལ་ལ་མ་ཤོང་བའི་བཟོ་འདྲ་ཅིག་རྒྱལ་བ་སྐལ་བཟང་རྒྱ་མཚོ་དང་ལྔ་པ་དང་དགེ་འདུན་གྲུབ་ཟེར་དུས་སྐབས་ལ་གསུང་འབུམ་རྐྱང་རྐྱང་ད་རིང་པོ་ཞེ་པོ་ཡོད་མཁན་གྲངས་རེད་པ། བྱས་ཙང་དེ་གསུམ་ད་ལྟ་ཁྱོད་ཀྱིས་བསྡོམས་པ་ཡིན་ན་དེ་མི་གཅིག་ག་འདྲས་ཨའུ་སུ་འདོད་ཀྱི་རེད་བསམ་པ་རེད་ཅེ། ད་ད་ལྟའི་གནས་སྐབས་ཕྱིར་ལོག་པའི་སྐབས་ལ། བོད་ཀྱི་བླ་ཆེན་ཁག་གི་ནང་ལ་མཁས་པ་དང་བླ་ཆེན་ཁག་གི་ནང་ལ་དུས་འཁོར་དབང་ཆེན་གཅིག་པོ་ལ་ཆ་མཚོན་པ་ཡིན་ནའི། དུས་འཁོར་དབང་ཆེན་གཉིས་དུས་འཁོར་དབང་ཆེན་གསུམ་ལས་ལྷག་པ་གནང་མཁན་ཧ་ལམ་མེད་མཁན་རབ་ཅིག་རེད། ཏཱ་ར་ནཱ་ཐས་ད་མང་པོ་ཞེ་པོ་ཅིག་གནང་ཤག་ཡིན་ནའི་ཏཱ་ར་ནཱ་ཐས་དུས་འཁོར་དབང་ཆེན་མང་པོ་ག་ཚོད་གནང་པ་ཡིན་ནའི། སློབ་མ་25། ད་དབང་ཆེན་རེ་རེ་ལ་ཡང་25ཕལ་ཆེར་ཚད་ཀྱི་བཟོ་འདྲ་ཅིག་ཡིན་ས་རེད། ཏོག་ཙམ་བཀའ་དམ་པོ་གནང་བའི་སྐབས་རེད། བྱས་ཙང་ཏཱ་ར་ནཱ་ཐའི་སྐུ་ཚེ་རིང་ལ་ཡང་ཕལ་ཆེར་དུས་འཁོར་དབང་ཆེན་100ལས་བརྒལ་བ་ཅིག་གནང་ཡོད་རེད། དེ་ཚང་མའི་སློབ་མའི་གྲངས་ཀ་ཚུར་བསྡོམས་ཀྱི་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཐེངས་གཅིག་གནང་པའི་སློབ་མའི་བརྒྱ་ཆ་1ཡིས་ཟིན་ཡག་ཁག་པོ་རེད། གྲངས་ཀའི་ཐོག་ནས་བལྟས་པ་ཡིན་ན། ད་དེ་མཚོན་དོན་རབ་གཅིག་ངས་དཔེ་མཚོན་ཞུ་གི་ཡོད་རེད། ད་དེ་དང་དེ་ལས་གཞན་པའི་ད་ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་ག་འདྲ་ཅིག་འགྲོ་གི་ཡོད་པ་དེ་ཧ་ལམ་ང་ཚོ་བོད་པའི་མི་དེ་ཚོས་ཏག་ཏག་ཅིག་ཚོད་དཔག་ཡང་ཐུབ་ཀྱི་ཨ་ཡོད་བསམ་ས་ར་ཞིག་འདུག་ང་ཚོ་གར་སོང་ད། གྲོང་པའི་བླ་མ་གི་བཟོ་འདྲ་ཆགས་བྱས་ནང་ཚགས་ཀྱི་བཟོ་འདྲ་ཆགས་བྱས། ང་ཚོ་ཡུག་པི་ལ་ཡ་གཏམ་དཔེ་ཅིག་ཡོད་རེད། ནང་ལ་བཟོས་པའི་རྒྱ་ཤ་དེ་ལྡི་ལི་དང་གཅིག་པ་རེད་ཟེར་གྱི། ཤ་གོང་ཐང་སྤྲད་ཀྱི་ཡོད་མ་རེད། དེ་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་བློ་ཡུལ་ལས་འདས་པའི་མཛད་པ་འཕྲིན་ལས་ག་འདྲ་བསྐྱངས་ཡོད་པ་དེ་སྐོར་དེ། ལྷག་པར་དུ་གསུང་གི་མཛད་པ་ག་ཚོད་བསྐྱངས་ཡོད་པའི་སྐོར་དེ། སྐྱབས་མགོན་རིན་པོ་ཆེ་ཐད་ཀར་ལྗགས་རྩོམ་གནང་བ་དང་། བཅར་འདྲི་ཞུས་པ་དང་། དེ་འདྲའི་སྐད་ཡིག་གཞན་པའི་ནང་ལ་ཡོད་པའི་ཕྱག་དེབ་ཚོ་བྱས་པ་ཡིན་ན། ད་ཧ་ལམ་400ལས་བརྒལ་རེ་ཅིག་ཆགས་འགྲོ་གི་འདུག་ད་དེ་ཚོ་སྐད་ཡིག་གཅིག་ནང་ལ་མ་ཡོད། སྐད་རིགས་རང་མཚོན་པ་ཡིན་ན་ད་སྐད་རིགས་60་70ཅིག་ནང་ལ་ཕྱག་དེབ་ཚོ་རག་བསྡད་ཀྱི་ཡོད་རེད། ད་འཇིག་རྟེན་ཁྱོན་ཡོངས་ནང་དེ་ག་ཚོད་ཁྱབ་ཀྱི་ཡོད་རེད་དེ། བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་དེ་ཚོའི་ཚོད་དཔག་རག་པ་ཡག་པོ་ཐུབ་པ་ཅིག་ད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ག་རེ་རེད། དགོངས་པ་དེའི་མཐར་ཐུག་གི་དགོངས་གཞི་དགོས་པ་ག་རེ་ཡོད་རེད། དེ་མཐར་ཐུག་གི་དམིགས་ཡུལ་ག་རེ་རེད། དེ་ལ་བརྟེན་ནས་བོད་མི་ཚོས་བོད་མི་རིགས་ཀྱི་འགན་ཁུར་ར་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་བསམ་གཞིག་བྱེད་མཁན་དང་། གཏིང་ཟབ་པོའི་ཞིབ་འཇུག་བྱེད་མཁན་དཀོན་པོ་རེད་ཟེར་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ད་རེས་བོད་སྐད་དུ་བསྒྱུར་བ་དེ། མི་མང་པོ་ཅིག་གིས་དོ་སྣང་ནང་ལ་མ་སླེབས་པ་ཅིག་ནི་བསྒྱུར་བ་ཅིག་གིས་ཁུར་དུ་བླངས་ནས་བསྒྱུར་ཐུབ་པ་དེ་རྗེས་སུ་ཡི་རང་གི་གནས་ཞེ་དྲག་རེད་བསམ་འདུག་ང་ཉམས་མྱོང་ཁྱད་མཚར་དེ་འདྲ་ཡོད་རེད། འཛམ་གླིང་དེ་སེམས་པ་སྐྱོ་དགོས་ཡ་དོན། ང་ཝཱ་ར་ཎ་སི་ཡོད་པའི་སྐབས་ལ་ཡ། སྐབས་དེ་དུས་ང་ཚོའི་རིགས་བདག་ཌོག་ཊར་ཀ་པི་ལ་ཝ་སན་རེད། ཌོག་ཊར་ཀ་པི་ལ་ཝ་སན་གྱིས་སྐྱབས་མགོན་རིན་པོ་ཆེ་ང་ཡོད་ཚོད་ཅན་ལ་ཞུས་སོང་། ཝཱ་ར་ཎ་སི་ལ་ཡོད་པའི་སྐབས་ཅིག་རེད། དེ་རིང་སང་ཉིན་ནུབ་ཕྱོགས་དང་འཇིག་རྟེན་ཁྱོན་ཡོངས་ནས་ཡ་གོང་ས་མཆོག་གི་ལམ་སྟོན་གདམས་ངག་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility ཟེར་དེ་ཞེ་པོ་ཅིག་ད་མི་ཚང་མས་དོན་གཉེར་བྱེད་ཡ་དང་དོ་སྣང་བྱེད་ཡ་གི་གནས་ཚུལ་ཆགས་ཤག་དེ་ཡིན་ཙང་ང་ཚོ་འདི་ནས་ཉམས་ཞིབ་པ་བཞི་ལྔ་ཅིག་གི་སྡེ་ཚན་ཅིག་བཙུགས་བྱས། སྐྱབས་མགོན་རིན་པོ་ཆེའི་གདམས་ངག་གི་ནང་ནས་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན་འདིའི་སྐོར་ལ་ཉམས་ཞིབ་དང་རྩོམ་སྒྲིག་བྱེད་ཡག་གི་ལས་གཞི་སྤེལ་དགོས་མེད་འགྲོ་བསམ་གྱི་ཡོད། ཅེས་སྙན་སེང་ཞུ་གནང་སོང་། དགོས་མ་རེད། གཡུག་ཞོག་གསུངས་སོང་། སྒྲིག་འཛུགས་གཅིག་གི་ཐོག་ནས་འདི་སྒང་ལ་ཉམས་ཞིབ་བྱེད་དགོས་རེད་ད་ཟེར་ནས་མི་ཁ་ཤས་ཀྱིས་བསྐོ་བཞག་བྱས་ཁོ་ཚོ་ལ་ཕོགས་རེ་བརྒྱབ་འདུག་བྱས་པ་ཡིན་ན་འོ་དེ་རྒྱབ་སྐད་ཡོད་མ་རེད། མའོ་ཙེ་ཏུང་གི་བྱེད་སྟངས་བཟོ་འདྲ་ཆགས་འགྲོ་གི་རེད། ངའི་བསླབ་བྱ་དེ་ཉན་དགོས་རེད་ད། ངའི་དེབ་དེ་ཨམ་པ་ནང་བཅུག་དགོས་རེད་ད་ཟེར་ནས་བཙན་དབང་བཏང་མཁན་བཟོ་འདྲ་ཆགས་འགྲོ་གི་རེད། རང་འགུལ་གྱི་ཐོག་ནས་བྱེད་མཁན་འདུག་ན་ཨ་ནི་ཁྱེད་རང་ཚོས་མཐུན་རྐྱེན་སྦྱར་ན་ཡག་པོ་རེད། དེ་མ་གཏོགས་སློབ་གྲྭའི་ངོས་ནས་སྒྲིག་འཛུགས་ངོས་ནས་དེ་ཉམས་ཞིབ་འདི་འདྲ་ཞིག་བཙུགས་ཀྱི་ཡིན། དེ་ནང་མཇལ་ཁ་ཤོག་ཟེར་ལབ་ཡིན་ན་ཁ་ཤས་སྔོན་ནས་བལྟས་ནས་ཡོང་གི་རེད། ཁ་ཤས་འགྲོ་ས་མེད་པ་བྱས་ནས་ཡོང་གི་རེད། དེ་རྒྱབ་སྐད་ཡོད་མ་རེད་ཟེར་གཡུག་ཞོག་ཟེར་བཀའ་གནང་སོང་། དེ་རིང་ང་རའི་བསམ་བློ་ནང་གི་ག་རེ་ཤོག་རེད། རྒྱ་ནང་རབ་ཅིག་དང་མ་བདེ་རབ་ཞིག་བྱུང་ཡིན་ན་དེ་ད་སྐུ་མདུན་བཀའ་གནང་ཚར་དུས་ག་སྐུ་གནང་ཐུབ་ཀྱི་རེད། ངས་ག་རེ་ཞུ་བ་རེད་ཟེར་ན། ད་ལྟ་དབྱིན་ཇི་སྐད་དང་སྐད་ཡིག་གཞན་པ་ལ་ཡོད་པའི་ཕྱག་དེབ་མང་པོ་ཞེ་པོ་ཅིག་གི་བོད་སྐད་ནང་བསྒྱུར་རྒྱུ་བསྡད་ཡོད་རེད། ཨ་རི་ལ་ཡོད་པའི་དགེ་སློང་མ་གཅིག་གིས་ད་འདས་པའི་ལོ་20་རྩ་གྲངས་རིང་ནས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་ཞུས་བཞག་པ་ཚང་མ་ལོ་མར་སྒྲ་འཛིན་འཁོར་ཐག་ནང་ལ་བཅུག་མོ་རང་གིས་ཐོ་བརྒྱབ་ནས་ད་དེ་གང་ག་མར་དེབ་ཐོག་བྲིས་ཏེ་དེབ་དང་པོ་ཐོན་ཚར་བ་རེད། One Teacher Many Traditions ཟེར་ཡ་གི། The Buddhism One Teacher Many Traditions དེ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡ་རྩོམ་པ་པོ་མཉམ་རུབ་ཐོག་གནང་པའི་ཀོ་ཨོ་ཐར་ཐོག་གནང་པའི་ད་དེ་ཁྱོན་གྱི་དེ་ལྷག་མ་ཁྱོན་བསྟན་པ་སྤྱིའི་རྣམ་གཞག་ཡོངས་སུ་རྫོགས་པ་མདོ་སྔགས་བཅས་ཚང་མ་སྐྱབས་མགོན་རིན་པོ་ཆེས་གསུངས་པ་གང་ག་ལོ་ཚོ་བཅུ་བདུན་བརྒྱབ་ནས་ད་དེ་ཝོ་ལུམ་དེབ་གྲངས་ཐུག་ཐག་ཆོད་ཅིག་གིས་ད་ལྟའི་ཚོད་དཔག་བྱས་པ་ཡིན་ན་དགུ་རེ་ཅིག་ཡོང་ས་རེད། ད་ལོ་རེ་རེ་ལ་རེ་རེ་འདོན་ཐུབ་པ་ཡིན་ན་ལོ་དགུ་ནང་ན། ད་དེ་ཚོ་རྦད་དེ་གཞུང་ཆེན་མོའི་གནས་ཚུལ་མཐུན་པ་ཞིག་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་འོག་ལ་ཡང་ཉེ་བའི་ཆར་རང་ང་ཚོས་ཕྱོགས་སྒྲིག་བྱས་པའི་ཚན་རིག་ཀུན་བཏུས། ལྟ་གྲུབ་ཀུན་བཏུས། འོ་དེ་ཚོའི་རིགས་དེ་བྱས་ཏེ། ད་དངོས་གནས་སྔོན་ཆད་བྱུང་མ་མྱོང་བའི་རླབས་ཆེན་གྱི་གནས་སྟངས་ཅིག་རེད་པ། དེ་ཚོའི་ཐོག་ལ་ཕྱི་ལོགས་ནས་དོ་སྣང་ཞེ་དྲག་ཡོང་གི་འདུག་སྟེ། བོད་པའི་སྤྱི་ཚོགས་རང་ནང་དོ་སྣང་དེ་ཙམ་མེད་མཁན་གྱི་བཟོ་འདྲ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཕྱག་དབང་ཞུ་ཡ། ཨ་ནི། ཐུགས་དམ་ཞུ་ཡ། ང་ན་གི་འདུག་སྨན་ཁང་ག་པར་བསྟེན་པ་དགའ་ས་རེད་ཟེར་ཡ་བཟོ་འདྲ་བ། འོ་དེ་འདྲས་ཀྱི་ས་རྩི་མི་དེ་ཏོག་ལ་ཡ། ཞེ་ས་མ་ཞུས་ན་བེད་སྤྱོད་རབ་བྱས་པ་མ་གཏོགས། ཟབ་ཅིང་རྒྱ་ཆེ་བའི་དགོངས་གཞི་དང་ལམ་སྟོན་དེ་ཚོ་ལ། ང་རང་ཚོ་སྣོད་དུ་རུང་བ་ཅིག་བྱེད་ཡག་གི་འདུན་པ་དེ་ག་ཚོད་ཡོད་ན་བསམ་དྲན་འདུག་དེ་དོན་ཚན་གཉིས་པ། རང་རྣམ་དང་པོ་དེ་ཡིན་པ་ཡིན་ན། བོད་ཡིག་རང་གི་ཐོག་ལ་ལྗགས་རྩོམ་གནང་བ་རེད། དབྱིན་ཇི་ལ་ཕར་བསྒྱུར་བ་རེད། དེ་ཡིན་ཙང་ཁོ་དེ་ག་ཚོད་གང་ཡང་གལ་ཆུང་། ད་ ད་Freedom in Exile ཟེར་ཡ་དེ་དབྱིན་ཇི་ནང་ལྗགས་རྩོམ་གནང་བ་རེད། ཨ་ནི་བོད་ཡིག་ཐོག་ཚུར་བསྒྱུར་དུས་སྐབས་ལ། དཀའ་ལས་ཁག་པོ་ཞེ་དྲག་རེད། དབྱིན་ཇིའི་སྐད་ཀྱི་འགྲོས་དང་བོད་པའི་སྐད་ཀྱི་འགྲོས་གཉིས་པོ་དེ་རྦད་དེ་ལོགས་ཀ་རེད། ཁོ་རང་ག་རེ་ཟེར་དགོས་རེད། དེ་གཅིག་ནང་མི་གི་སྡེ་ཚན་ར་བ་དེ། དཔེར་ན་ཆ་བཞག་ན། བོད་པའི་སྐད་དེ། དབྱངས་བཞི་དང་གསལ་བྱེད་30་ལས་གྲུབ་པའི་སྐད་ཅིག་རེད། དབྱངས་བཞི་དང་གསལ་བྱེད་30་དེ་རྒྱ་གར་སྐད་ཡོངས་རྫོགས་ཀྱི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། ད་རེ་ཟུང་རེ་ཟུང་མ་གཏོགས་པའི། དབྱངས་དང་གསལ་བྱེད་50་ཡོད་པ་དེ་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་དེ་རེད། ད་དེ་མ་ཡིན་པའི་ད་ལྟའི་རྒྱ་གར་གྱི་ཡུལ་སྐད་སོ་སོའི་ནང་ལོགས་ལས་དེ་ནང་ནས་ཡར་མར་འགྲོ་དེ། གང་ལྟར། ཀ་ཁ་ག་ངའི་གསལ་བྱེད་ཀྱི་ནང་ནས་ཡོང་བསྡད་པའི་སྐད་ཡིག་དེ། དེ་གི་རིགས་དེ་བྱས་དེ། ད་སྐད་མི་འདྲ་བ་ག་འདྲ་བྱས་པ་ཡིན་ན་ཁོ་ཚོ་ཡང་འགྲོ་སྟངས་ར་བ་གཅིག་རེད། ད་དེ་འདྲས་ཀྱི་དབྱངས་དང་གསལ་བྱེད་རྦད་དེ་ལོགས་ཀ་ཡིན་པའི་སྐད་ཡིག་དེ་ཚོའི་འགྲོས་ར་བ་ལོགས་ཀ་ཅིག་རེད། བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས། སྐད་ཆ་ཟེར་ཡ་དེ་རྣམ་རྟོག་གི་འགྱུར་བ་ལ་བརྟེན་ནས་ངག་གི་རང་བཞིན་དུ་གྲུབ་དགོས་ཡ་ཅིག་རེད་པ། རྣམ་རྟོག་གི་འགྱུར་བ་ལ་བརྟེན་ནས་ངག་གི་རང་བཞིན་གྲུབ་དུས་སྐབས་ལ་སྔོན་དུ་འགྲོ་མཁན་གྱི་རྣམ་རྟོག་དེ་སྤྱི་དང་མི་འདྲ་བ་དང་། མི་རིགས་སོ་སོའི་ཁྱད་པར་གྱི་དབང་གིས་མི་འདྲ་བ་ཡོད། བྱས་ཙང་དབྱིན་ཇིའི་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡ་དེ། བོད་སྐད་ནས་དབྱིན་ཇིའི་སྐད་ལ་ཕར་བསྒྱུར་ཡ་ལས་ཀྱང་ཚུར་བསྒྱུར་ཡ་དེ་དཀའ་ལས་ཁག་ར་ཞིག་འདུག་ང་འཛིན་སྐྱོང་དང་གྲོས་ཚོགས་ལ་ཡོད་པའི་སྐབས་ལ་ཡ་དེ་སྔས་མ་ཡིན་ན། གཞུང་གི་ཡིག་ཆ་གལ་ཆེ་བ་དཔེར་ན་གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ལ་སོགས་པ་དེ་ཚོ་དབྱིན་ཇི་ནང་ལ་ཐོག་མ་བཟོས། ཨ་ནི་བོད་སྐད་ལ་ཚུར་བསྒྱུར། སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་དེ་ཚོ་དབྱིན་ཇི་ནང་ལ་ཐོག་མ་བཟོས། ཨ་ནི་བོད་སྐད་ལ་ཚུར་བསྒྱུར་གྱི་འདུག་དེ་བྱེད་དུས། ཇི་མ་ཇི་བཞིན་ང་ཚོ་བསམ་བློ་ནང་ཡོད་པ་ཆ་ཚང་བཤད་ཐུབ་ཡ་ཁག་པོ་རེད་དེ་ཤག་ང་ཚོ་འཛིན་གྲྭ་ནང་ཡོད་པའི་སྐབས་ལ་ཡ་ཡིག་ཆ་གལ་ཆེ་བ་ཚང་མ་ལོ་བོད་སྐད་ལ་བཟོས། ཨ་ནི་དབྱིན་ཇི་དང་སྐད་ཡིག་གཞན་པ་ག་ནང་ལ་དགོས་ཡོད་ན་དེ་ནང་ལ་ཕར་བསྒྱུར་ཡག་གི་དེ་བྱས་པ་རེད། ལས་སླ་འདུག་ལ་ཁུངས་བཙན་པ་རབ་ཅིག་ཡོང་གི་འདུག་བྱས་ཙང་ད་ལྟ་བསྟན་འཛིན་ཤེས་རབ་ལགས་ཀྱིས་བསྒྱུར་གནང་བ་དེ་ཡག་པོ་ཞེ་དྲག་བྱུང་ཡོད་རེད་ཟེར་མཁན་དེ་འདྲ་གོ་སོང་། བདུན་ཕྲག་ཁ་ཤས་སྔོན་ནས་ང་གནང་སོང་། དེ་དུས་ང་འདི་དེབ་སྒོ་འབྱེད་བྱེད་ག་ལ་ཡོང་དགོས་ཀྱི་ཡོད་པའི་ཚོར་སྣང་ར་བ་གང་བྱུང་ཡོད་མ་རེད། གཞན་ལྟ་ཚེ་ཀློག་གི་ཡིན་ན། འདི་ཁོ་རང་གི་ཡང་ཁྱད་ཆོས་ར་བ་ག་རེ་ཡོད་ཅེས་ཤེས་ཀྱི་རེད་བ། འདི་ཀློག་ཡག་གོ་བྱུང་མ་སོང་། ང་ག་དུས་ཡིན་ན་མི་ཁོམ་པ་དགུ་པའི་གཞན་དབང་དུ་འགྲོ་མཁན་གྱི་མི་ཅིག་ཆགས་བསྡད་རེད། ཡིན་ནའི་འདུག་མིག་ཤར་བརྒྱབ་པའི་སྐབས་ལ་ཡ། ངེས་པར་དུ་འགྱུར་སྔ་མ་ལས་ཨ་ནི་བཟང་ཅིག་ཡོད་པ་རང་ད་ཕལ་ཆེར་ཟུར་ལྟའི་ལས་དོན་གྱི་བཟོ་འདྲ་ཞིག་འདུག་སྤྱིར་བཏང་སྔོན་གྱི་ལོ་ཙཱ་བ་ཚོས་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཕར་བསྒྱུར་བའི་སྐབས་ལ། བསྐྱར་ཞིབ་ཡང་ཞིབ་མང་པོ་མཛད་ནས་འགྱུར་གྱི་ཐོག་ལ་ཞེ་པོ་ཅིག་འདི་གནང་དགོས་ཀྱི་རེད། གནང་བ་ཅིག་རེད། གཞུང་ཆེ་བ་མང་པོ་ཅིག་འགྱུར་མི་འདྲ་བ་ཁ་ཤས་རང་ཡོང་གི་འདུག་ཨང་། རྗེ་བདག་ཉིད་ཆེན་པོས་འགྲེལ་པ་བརྩམས་ས་གི་དཔེར་ན་གསང་བ་འདུས་པའི་རྒྱུད། རྩ་རྒྱུད་དང་བཤད་རྒྱུད་ལ་སོགས་པ་དེ་ཚོའི་རྗེ་རིན་པོ་ཆེ་རང་གིས་འགྱུར་གྱི་ཞུ་དག་ཞེ་པོ་གནང་འདུག་འགྱུར་གྱི་ཞུ་དག་ཞེ་པོ་ཅིག་གནང་ནས་ནི་དེ་ཚོའི་ཐོག་ལ་ད་དེ་ཡིད་བརྟན་འཁེལ་བ་ཡོད། དེ་དངོས་གནས་ད་འགྱུར་ཟེར་ཡ་དེ་ཕྲན་བུ་ཅིག་ནོར་བ་ཡིན་ནའི་གོ་དོན་ཆེན་པོ་ནོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཅིག་རེད་པ། འཕགས་པ་གནས་བརྟན་པའི་སྡེ་པས་ཁྱོན་ནས་བསྒྱུར་བཅུག་ཡོད་མ་རེད། གནས་བརྟན་ཀ་ཅཱ་ཡ་ན། ཀ་ཏྱ་ཡ་ན་ཟེར། ང་ཚོས་ཀ་ཏྱ་ཡ་ན་ཟེར་གྱི་རེད། ཁོ་ཚོས་ཀ་ཅཱ་ཡ་ན་ཟེར་མཁན་དེའི་བརྒྱུད་ནས་ཕར་བྱེད་དུས་ག་ལ། ཡུལ་ལུང་སོ་སོའི་སྐད་ལ་བསྒྱུར་བ་ཡིན་ན་ནོར་འཁྲུལ་རེ་ཡོང་གི་རེད་ཟེར། ད་ལྟ་ཡང་ཁོ་རང་ཚོ་ཟ་བའི་མདོ་དེ་ཚོ་པཱ་ལི་རང་ལོག་བསྡད་ཀྱི་ཡོད་རེད། ལས་ཀྱི་ཚིག་དེ་ཚོ་པཱ་ལི་རང་ནང་ལོག་བསྡད་ཀྱི་ཡོད་རེད། ལས་ལ་འདུ་བའི་དགེ་འདུན་ཚོས་ཚང་མས་པཱ་ལི་བྱིན་གྱི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། དེ་ང་རང་ཚོས་མཁན་ཆེན་ཞི་བ་འཚོའི་བཀའ་དྲིན་ལ་བརྟེན་ནས། མ་གཞི་དེ་སྔ་ནས་དེ་བསྒྱུར་ཡོད་རེད། དེ་གཙོ་བོ་རབ་དེ་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ལ་ཡ་དེ་ག་ཚོད་ཀྱི་གསུང་རབ་རྒྱ་ཆེན་པོ་འབྱོར་ཡོད་རེད། དེ་ཚོ་ལ་ཡང་འགྱུར་གཅིག་ལ་ཆ་མ་བཞག་པ་བྱས་ནས་བསྐྱར་བསྒྱུར་ཡང་བསྒྱུར་མང་པོ་གནང་འདུག་བ། བྱས་ཙང་ད་ལྟ་སྐད་ཡིག་གཞན་པ་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་བསྐྱར་བསྒྱུར་ཡང་བསྒྱུར་མང་པོ་བྱེད་དགོས་གནས་སྟངས་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་གནས་སྐབས་ལ་བོད་ཀྱི་སྐད་ཡིག་དེ་ འགྱུར་འགྲོས་ཆེན་པོ་ཅིག་འགྲོ་བཞིན་པའི་སྐབས་ཅིག་རེད། བོད་སྐད་ཡིག་ཐོག་མ་བྱུང་བ་ནས་བྱས་ནས། ཕྱི་ལོ་བརྒྱ་ཕྲག་དགུ་པ་10པ་དེ་འདྲས་ཀྱི་བར་དུ་འགྱུར་བ་རབ་དགའ་རབ་ཕྱིན་པ་རེད། དེ་ནས་སྐད་གསར་བཅད་ཀྱི་གཏན་ཅིག་ཕབ་པ་རེད། སྐད་གསར་བཅད་ཀྱི་གཏན་ཕབ་པའི་རྗེས་ལ་ཡ་ནི་ཧ་ལམ་བོད་སྐད་ལ་ཡ་དེ་ཙམ་གྱི་འགྱུར་འགྲོས་ཆེན་པོ་མ་བྱུང་བ་བྱས་ནས་དཔེ་གཅིག་གྱུར་རབ་བྱས་ནས་མ་ལྷག་པར་དུ་ཤིང་པར་བརྐོ་ཡག་གི་ལམ་སྲོལ་དར་ནས་བྱས་ནས་བོད་སྐད་ཡིག་དེ་འགྱུར་འགྲོས་མེད་པར་བརྟན་པོ་བསྡད་ཡག་ཅིག་ལ་ཧ་ལམ་ད་ཅིག་གི་ལོ་700ཡས་མས་ཅིག་ལ་འདུག་བསྡད་པ་རེད། ད་དུས་རབས་20པའི་འགོ་ནས་ལྷག་པར་དུ་བོད་ལ་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཡ་སྐད་ཡིག་ཐོག་ལ་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་པ། ད་སྐད་ཡིག་གི་འགྱུར་འགྲོས་དེ་རང་རང་སོ་སོའི་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་བཏང་བཞག་པའི་མང་པོ་རེད། རྒྱ་མི་གི་ཤན་ཤུགས་འོག་ལ་རང་བཞིན་གྱིས་ཕྱིན་བསྡད་པའི་མང་པོ་རེད། གཉའ་གནོན་གྱི་འོག་ལ་ཕྱིན་བསྡད་པའི་མང་པོ་རེད། ནི་59རྗེས་ལ་ང་ཚོ་ཕྱི་རྒྱལ་ལ་སླེབས་པ་ནས་བྱས་ནས་ནུབ་ཕྱོགས་པ་དང་རྒྱ་གར་གཉིས་ཆར་གྱི་ཤན་ཤུགས་ང་ཚོ་ཐོག་ལ་ཐེབས་ཡོད་རེད། དེ་ཡིན་ཙང་འདས་པའི་ལོ་50དེའི་རིང་ལ་ང་ཚོ་སྐད་ཡིག་དེ་ཞེ་པོ་ཅིག་གི་འགྱུར་འགྲོས་ཕྱིན་པའི་གོ་སྐབས་ཅིག་རེད། སྐད་ཡིག་འགྱུར་འགྲོས་ཕྱིན་པའི་གོ་སྐབས་འདི་ལ་ཡ་རྩོམ་སྒྱུར་གྱི་ལས་ཀ་འདི་འདྲ་བྱེད་ཡ་དེ་ཀླན་ཀ་མེད་པ་ཅིག་དང་གཙང་མ་ཅིག་ཡོང་ཐུབ་ཡ་ཁག་པོ་རེད། ག་ག་ཚོད་ང་ཚོ་ཕལ་སྐད་ཀྱི་ནང་ལ་བྲིས་དགོས་རེད། ག་ག་ཚོད་ང་ཚོ་བརྡ་སྤྲོད་དང་བསྟུན་དགོས་རེད། བརྡ་སྤྲོད་དང་བསྟུན་པ་ག་ག་རེད། མ་བསྟུན་པ་ག་རེ་རེད་ཟེར་ཡ་དེ་ཚོ་ད་ལྟ་བགྲོ་གླེང་འགྲོ་བཞིན་པ་དང་རྩོད་པ་འགྲོ་བཞིན་པའི་གནས་སྐབས་ཅིག་ལ་ཡ་བློ་ཁོག་རགས་པ་བྱས་ནས་འདོན་རྒྱུ་རེད་མ་གཏོགས་དོ་གཏན་འཁེལ་བ་ཅིག་ད་ལྟ་ཁག་པོ་རེད། ཡིན་ནའི་ང་ཚོའི་རེ་བ་བྱེད་ཡ་ལ་ཡ། ཡོང་རྒྱུ་བསྡད་པའི་ལོ་50 60ཅིག་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་འགྱུར་འགྲོས་འདི་ཡང་བསྐྱར་དུ་མར་ལྷིང་འཇགས་ཡ་ཅིག་དང་། ཨ་ནི་ད་ལྟའི་ང་ཚོ་བེད་སྤྱོད་བཏང་ཡ་གི་ཚིག་འདི་བཤད་དེ་སྐད་ཡིག་འདི་བརྡ་སྤྲོད་དང་མཐུན་ཚབས་ཆེ་བ་ཅིག་གི་ཕྱོགས་ལ་འགྲོ་ཡག་གི་རྟགས་མཚན་རབ་མཐོང་བསྡད་ཡོད་རེད། དེ་ཐོག་ལ་རེ་བ་ཡང་བྱེད་ཀྱི་ཡོད། དེ་ཕྱིན་པ་ཡིན་ན་ཡག་གི་རེད་བསམ་འདུག་མཐའ་དོན་དེ་ལ་བསྟན་འཛིན་ཤེས་རབ་ཀྱིས་དུས་ཚོད་མང་པོ་བཏང་ནས་དཀའ་བ་སྤྱད་བྱས་ཏེ་ཆ་ཚང་ཡག་པོ་ཅིག་བསྐྱར་བཅོས་བྱེད་ཐུབ་པ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་དཔེ་མཛོད་ཁང་ནས་པར་སྐྲུན་གནང་ཡ་དང་འདི་འགྲེམས་སྤེལ་གནང་ཡ་དེ་ལས་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། འདི་ལ་བརྟེན་ནས་བོད་མི་མང་པོ་ཅིག་གིས་གོང་ས་མཆོག་གི་སྐུ་གསུང་གསང་བའི་སྐུ་གསུང་གསང་བ་བསམ་གྱིས་མི་ཁྱབ་པའི་མཛད་པ་བཅས་དེ་ལ་བློ་ཁ་ཕྱོགས་ཡ་དང་གོ་དོན་རྟོགས་ཡ་གི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ།